Only 15% ཨ་ཁུ། སྐར་མ་5་རིང་ང་ལ་ཐད་གཏོང་ཡོང་ཡིན། རྣམ་པ་ཚོ་ཚང་མ་ལོ་དགོང་མོ་བདེ་ལེགས། ད་ཕྱི་པོ་ཞེ་པོ་ཆགས་ཤག་ཡིན་ནའི་ད་ལྟ་ཏོག་ཙམ་ཞིག་གནས་ཚུལ་ཚ་བོ་ཚ་བོ་ཅིག་རག་སོང་ཨ། ཁ་སང་དུ་བ་ལ་རྨོ་བསྟན་དབྱངས་ཀྱིས་སྐྱག་རྫུན་བཤད་ནས་breaking news ཡིན་ན་ཅི་ལ་ནས་མོ་ཕྲ་མ་ཡིན་རྒྱུ་ཚང་མ་རྫུན་མགོ་ཐོན་ས། ད་ལྟ་དགྲ་བོ་རྒྱ་ནག་རྒྱུག་ཁྱི་དར་ནག་ཁྱི་མོ་རྨོ་བསྟན་དབྱངས་ལབ་བྱ་དེ་གི་སྐྱག་རྫུན་ཅིག་བཤད་སོང་ཨ། ད་ད་རེས་ཡང་ཚེ་བརྟན་ཆོས་སྒྲོན་ཡོང་ངས་དེའི་སྐྱག་རྫུན་མ་རེད་ད། ཚེ་བརྟན་ཆོས་སྒྲོན་གྱི་breaking news དངོས་གནས་བྱོས་breaking news ཨ། འདི་གང་མང་མང་བཀྲམ་རོགས་བྱེད་ལོ། སྐར་མ་5་ར་ལྔ་ཡི་གི་སྐད་ཆ་ཅིག་བཤད་ཡིན། འདི་བཤད་དགོས་ཡ་དེ་འདི་ཡིན། ད་ལྟ་སྤོག་ར་གི་དར་ནག་གི་ཚོགས་གཞོན་ཅིག་ཡོད་ར། དེ་མིང་ལ་ཚེ་རིང་སྲི་ཐར་ཡིན་ན་ཅིག་ལབ་ཅིག་འདུག་ཨ། ཨ་ནི་དེ་ངེད་ཀྱི་གོ་ཡ་བྱས་ན་ད་ལོ་དབུས་གཙང་གི་སྤྱི་འཐུས་ཡིན་ན་ལངས་ཀྱི་ཡིན་ལབ་ཀྱི་ཡོད་རེད་ས། ད་ལོ་དར་ནག་ཚང་དེ་ཚོ་ཆོབ་ཚ་བོ་འགྲོ་ཞིག་འདུག་ད་ཁོང་ཚོ་འབྲེལ་ལམ་རྒྱབ་པའི་ཚང་མ་ལོ་ང་རང་ཚོའི་གི་པར་ལི་མེན་ནང་ལོགས་ལ་ཁོ་རང་ཚོ་ནག་ཁྲིམས་དེ་བསྐྱོད་དགོས་བསམ་གྱི་ཡོད་ས་ར། བྱས་ཙང་ཚེ་རིང་སྲི་ཐར་ལབ་ཡ་ཅིག་ཡོད་ཨ། ད་ལྟ་སྤོག་ར་གི་ཨ་ནི་breaking news དངོས་གནས་ཡིན་ཟེར་ར། དེ་གང་མང་མང་བཀྲམ་རོགས་གྱིས། ཁྱུག་ཅིག་ཡིན། ཨ་ནི་ང་ཉལ་ག་འགྲོ་ཡ་ཡིན། ལགས་སོ། ཚེ་རིང་སྲི་ཐར་ལབ་ན་ད་ལྟ་ཨ་རི་གི་དར་ནག་ཚེ་བརྟན་ནག་རིལ་མཉམ་དུ་ཅིག་ངོ་དེབ་ནང་ལོགས་ལ་ལའིབ་མཉམ་དུ་འདྲ་བོ་ཅིག་འགྲོ་ནས་ཐད་གཏོང་འགྲོ་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་མ་དགོས་པའི་གི་གཏམ་ངན་མང་པོ་ཅིག་བཤད་ནས་བསྡད་སོང་ཨ། དར་ནག་གི་པོར་ཏོ་བྱེད་པ། ད་འོ་འདི་ད་ལོ་སྤོག་ར་གི་ལོ་ཊི་ལབ་ཀྱི་རེད་བ། Local Election Commission འོ་དེ་ལ་ནི་ཁོས་ཡང་ཁོ་རང་ཅིག་ལང་ཀ་འདྲ་བོ་ཅིག་བྱེད་འདུག་ཨ། འོས་ཤོག་རག་གི་རེད་བསམ་ནི། ཡིན་ན་ཡང་ད་ལྟ་ངེད་ཀྱི་ངོ་དེབ་ནང་བཀྲམ་ཚར་ཡོད། ཨ་ནི་ཁོ་ལ་ད་ལྟ་ནེ་པཱལ་གྱི་སྤོག་ར་ལ་བོད་པའི་གཞིས་ཆགས་གསུམ་ཡོད་སྐྱོ་ནས། གསུམ་གྱི་མི་ཚང་མས་ཀྱི་འོས་ཤོག་བསྡུས་ནས་ཁོ་ལ་ཨ་ནི་འོས་ཤོག་17་མ་ཞིག་རག་མི་འདུག This is breaking news ར། བོད་པ་མི་ག་ཚོད་མང་པོ་ཡོད་ཨ། དེ་ནས་འོས་ཤོག་17་མ་གཏོགས་རག་མི་འདུག 17་དེ་ཁོ་རང་གི་སྤུན་ཀྱག་དང་ཟ་རི་པ་རི་དེ་འདྲའི་ཉེ་བོ་འདྲ་བོ་དེ་ཚོ་རེད་མ་གཏོགས་ཨ་ནི་མི་མང་གི་རྒྱབ་སྐྱོར་མེད་པ་དེ་ད་ད་རིང་གི་ཁ་སང་གི་ཨི་ལེག་ཤན་རེད། ཚེས་21་གི་ཨི་ལེག་ཤན་གྱི་ཐོག་ནས་ཨ་ནི་གསལ་པོ་ཞིག་བསྟན་ཤག་དར་ནག་དེ་ཚོ་ཉམས་ཆག་འགྲོ་ཡས་ཀྱི་དུས་ཚོད་ཅིག་སླེབས་འགྲོ་གི་རེད། ད་ད་ལྟ་ཚེ་རིང་སྲི་ཐར་ལབ་ཡས་དེ་ཅིག་འཛམ་བུ་གླིང་མདུན་ལ་ཁ་རྒྱག་པོ་འགྲོ་བྱེད་ག་ཅེ། ང་ཚོ་བོད་མི་མང་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་མ་དགོས་ལ་ནི་ཅིག་དཀྲུག་ཤིང་རྒྱག་གི་ལས་ཀ་མང་པོ་འདྲ་བོ་ཅིག་བྱེད་ག་བྱེད་ན་མ་གཏོགས། ཁོ་རང་ལ་ཅིག་མི་མང་སྤོག་ར་གི་མི་མང་ངོས་ནས་རྒྱབ་སྐྱོར་དེ་མེད་པ་དེ་ཁ་སང་གི་ད་ལོ་ཊི་གི་ཨི་ལེག་ཤན་དེ་ནས་ཐོག་ནས་ཨ་ནི་ཧ་གོ་སོང་ལབ་ཡ་དེ་རེད་ར། མི་ག་ཚོད་མང་པོ་འདུག་དེ་ནས་ཁོ་ཨང་ཀི་26་ལ་སླེབས་བསྡད་ཤག་ཁོ་ཨང་ཀི་26་ལ་མ་གཞི་སླེབས་མི་འདུག་གཉིས་པ་གསུམ་པ་ད་གཡུག་ཤག་ད་ཨང་ཀི་26་ལ་མ་གཞི་མི་འདུག་འདིའི་ནང་ལོགས་ནས་ཁོ་ཝེ་ཊིང་ལིསི་ནང་ལོགས་ལ་ནི་ཨང་ཀི་11་རེད་ཤག་ད། ཝེ་ཊིང་ལིསི་ནང་ལོགས་ལ་སླེབས་བསྡད་ཤག་ར། ཨང་ཀི་11་བྱས་ནས་འོ་འདི་གཅིག་པོ་ཅིག་ཞུ་ཡ་ཡིན་ད། དར་ནག་ཚང་གིས་ཅིག་ཞེ་པོ་ཅིག་འཇོན་གྱི་ཡོད་ལབ་ནས་སྔོན་མ་ནས་བོད་མི་མང་ལ་ཅིག་སྡིགས་སྒྲ་འདྲ་བོ་ཅིག་མང་པོ་བཏང་ནས་བསྡད་པ་རེད། ཨ་ནི་ཅིག་ཐེངས་མ་གཉིས་ང་ཚོས་ཀྱི་བོད་གཞུང་འདི་གཏོར་བཤིག་བཏང་ག་ལས་དེ་འདྲའི་འདྲ་མ་འདྲ་བྱས་པ་རེད། ཡིན་ན་ཡང་ཨ་ནི་ཁོ་ཚོ་ཅིག་ཁ་སྟོང་པ་ཅིག་ཉི་མ་ཉི་མ་གི་གླ་དོན་དག་ལ་ཁ་རྒྱག་པ་བཤད་ག་སླེབས་པ་རེད་མ་གཏོགས་ལོ་ཡ་དེ་ནི་སྟོང་པ་སྟོང་རྐྱང་བྱས་ནས་ལོག་འགྲོ་སོང་ཨ། ད་ཁོ་ཚོ་ལ་མི་མང་གི་རྒྱབ་སྐྱོར་མེད་པ་དེ་ད་ལྟ་གནས་ཚུལ་དེ་ཕུལ་ཡིན། ཨ་ནི་རྨོ་བསྟན་དབྱངས་ཀྱི་མོན་གྷོ་གི་ཁྱི་མོ་གད་སྙིགས་བསྟན་དབྱངས་ལབ་མཁན་ཞིག་འདུག་ཨ། བསྟན་དགྲ་ཅིག་འདི་གི་breaking news རྫུན་མ་དེ་འདྲ་བོ་མ་རེད། ངས་ལབ་ཡ་དེ་breaking news དངོས་གནས་ཡིན། བྱས་ཙང་དར་ནག་ཚང་དེ་ཚོ་ཉམས་འགྲོ་གི་འདུག་ད་སྤོག་ར་ལ་དར་ནག་གི་སྤོར་མཁན་དེ་ ཨ་ནི་དེ་ལ་ཡ་བྱེད་མཁན་མི་འདུག་ལབ་ནས་གནས་ཚུལ་ཚ་བོ་ཚ་བོ་སླེབས་སོང་། འོ་འདི་ཕུལ་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི་ང་མཚམས་བཞག་གི་ཡིན། རྣམ་པ་ཚོ་ག་ནས་གཟིགས་ཀྱི་ཡོད་ན་ནི་ང་ཧ་གོ་མ་སོང་། ང་ཚོ་དེ་ཨོ་སི་ཁྲི་ཡ་ལ་ཕྱི་པོ་ཞེ་པོ་ཆགས་སོང་། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། གཟིམ་འཇག་གནང་དགོས། བཱའི་བཱའི།